ཚིགས་ཇ་བཏུང་བ་ཡིན་ན་སྨན་དེ་དག་ཆོད་ཡ་མི་འདུག་ག་ལ། རིགས་དང་པོ་དེ་ཡིན་ན་ང་ཚོའི་གཟུགས་པོའི་ན་ཟུག་དང་ཚ་བ་བཅག་ཡ་གི་སྨན་གྱི་རིགས་དེ་རེད་འདུག་ད་དེ་དང་ཚིགས་ཇ་མཉམ་དུ་སྤྱད་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་ན་ང་ཚོའི་ཕོ་ན་བ་དང་ཕོ་ནས་ཁྲག་ཐོན་པ་ལ་སོགས་པའི་ན་ཚ་ན་ཡ་ཉེན་ཁ་འདུག་རིགས་གཉིས་པ་དེ་ཡིན་ན་ང་ཚོའི་སྔོན་འགོག་གི་སྨན་གུའི་ནོ་དུང་ཟེར་ཡ་དེ་རེད་འདུག་ད་ཚིགས་ཇ་དང་སྨན་དེ་མཉམ་དུ་སྤྱོད་པ་ཡིན་ན་ཚིགས་ཇས་སྨན་དེའི་ལྗིད་ཚབ་རྒྱུན་ལྡན་བྱེད་མི་ཐུབ་པའི་རྐྱེན་གྱིས་ཡིན་ན་ང་ཚོས་མཉམ་དུ་སྤྱོད་ཡ་མི་འདུག་རིགས་གསུམ་པ་དེ་ཡིན་ན་ཨོ་མིན་རྒྱུའི་རིགས་དེ་རེད་འདུག་ཨོ་མིན་རྒྱུ་ཟེར་ན་ང་ཚོའི་甲状腺素ཟེར་ཡ་དེ་རེད་ཤག་ད་ཚིགས་ཇ་ཡིས་སྨན་དེའི་ཕན་ནུས་ལ་འགོག་རྐྱེན་བྱས་ནས་སྨན་ནུས་ཉམས་འགྲོ་བ་བྱེད་པའི་རྐྱེན་གྱིས་ཡིན་ན་མཉམ་དུ་སྤྱོད་ཡ་མི་འདུག་རིགས་བཞི་པ་དེ་ཡིན་ན་རུས་ནད་བཅོས་པའི་སྨན་གྱི་རིགས་དེ་རེད་འདུག་འཚོ་བཅུད་གཞི་རྒྱུ་ཀའི་ཁ་གསབ་བྱེད་དགོས་ཡོད་ན་ཚིགས་ཇ་བཏུང་རྒྱུ་མི་འདུག་ལྷན་རྒྱས་ཀྱིས་མཁྱེན་སོང་གས་ལ། ཡོ་ད་ཡིན་འཇོག་ལ་མ་འདོད་ངོ་ལ་ཆང་གི་ནོ། ལགས་སེ། འོད་ཏོག་ཅིག་ཅིག 不是不是，你应该拿无名指弹三下。 哎呦我的妈！ བྱས་མ་སོང་། དེ་ཏོག་འདུག་སེ་མ་འབའ། འདུག་སེ་བ་མི་དེ་ཤ། འདུག་སེ་འོང་། དེ་ཏོག་སེ་དེ་འདུག་སེ་བ། ལག་པ་དེ་ལག་གཡས་འདི་ལ་ཇ་པོ་དེ་ཟིན་འདུག་ད་ལག་གཡས་མའི་མཛུ་གུ་གང་གི་མ་མ་མཛུ་གུ་འདི་གས། མཛུ་གུ་འདི་གས་ཨེ་འདུག་ཡ་དཀོན་མཆོག་ལ་མཆོད་པ་གསུམ་ཕུལ་འདུག་འདུག་མཆོད་བྱས། ཨེ་ནི། གཞན་ཨོ་འདུག་མ་འདི་སྔ་མོ་ནས་འདུག་མཆོད་ཟེར་ཡ་དཀོན་མཆོག་ལ་མཆོད་པ་གསུམ་འབུལ་བ་འོང་། ལགས་སེ། དེང་སང་གཞོན་པ་ཁ་ཅིག་གིས། མང་དུ་ཆོས་དེ་འདུག་བྱས་འདི་མེའོ་ལོ་རྒྱུས་འདི་གཡས་འགྲོ་བ་ངོ་། ཡིན་གཅིག་མིན་གཅིག་ལག་པ་གཡས་པ་འདི་གས་ཇ་པོ་འདི་ཟིན་ཨོ་འདུག་ད། ད། ཆེ། ཆེ། ཨེ་ཐུང་། ཨ་ད་སི་ཡག་འདུག་ད། ལན་གསུམ་ཟེར་བྱས། གཅིག་གཉིས། གསུམ་བཅས་བཀྲ་ཤིས་བདེ། ད་རང་ཞོགས་པའི་གནས་ཚུལ་ཆབ་གསང་ཞུ་འཕྲད་སོང་། དེ་ཡིན་ན་དེ་འདྲ་ཞིག་འདུག་ང་ད་རང་ཞོགས་པའི་དེབ་ཁང་ནང་དེབ་རེ་བལྟས་བསྡད་མ། ད་དེབ་བལྟས་བྱས་ནས་དེབ་རེ་ཅིག་འདྲ་ཅིག་ཉོ་ཡ་བྱས་བསྡད་ཡོད། དེ་ཙམ་པ་ཨ་ཅག་ཅིག་ཕེབས་སོང་བ་དེ་ཡང་ལོ་རྒན་པོ་ཞིག་འདུག་ད་ཁོ་རང་དེབ་ཉོ་ཡ་ཡིན་འདྲ། ང་ངོ་ཤེས་སོང་། ཨ་ཙི་དེ་བུ་ནོར་མ་རེད་པས་ས་ཡིན་ས་ཅིག་མིན། ཨ་ནི་ལམ་རིམ་གྱི་དེབ་མཐུག་པོ་ཞིག་ཉོ་བ་ལས་འདུག་དེབ་དེ་ག་པར་འདུག་ས་ཨ་ནི་ཨ་ཅག་བཙལ་རོགས་བྱས་མིན། ཆ་ཚང་ད་ཞུགས་ཞུ་དེ་གཉིས་བྱུང་བ་དེབ་དེ་གཉིས། ཨ་ནི་ཨ་ཅག་ལ་དེབ་དེ་ཕར་ཕུལ། ཨ་ནི་ཨ་ཅག་ལ་འདྲ་སོང་པ། ཨ་ཅག་ལམ་རིམ་དེབ་དེ་དངོས་འབྲེལ་དྲང་འབྲེལ་རྒན་སྙན་གྲགས་ལགས་གསུང་ཆོས་དང་དེ་ཕར་ཚུར་བསྟུན་པའི་ཁ་ནས་ལྟ་གི་ལྟ་གི་ཡག་པོ་ཞུ་བ་རེད་ཟེར་བྱས་པ། ཨ་ཅག་ང་ཨིན་འདྲ་ས། བུ་དེ་ནང་འགྲིག་ཤག་ཡིན་ས་ཕ་གི། ཆོས་གཞུང་སྒང་དེ་འདྲས་འགྲིག་བཞག་ཡིན། འདྲས་ལྟ་ཡས་དང་འདྲས་མེད་ཟེར། མདོའི་དེབ་དེ་ཆོས་གཞུང་སྒང་དེ་བཤད་པ་ཆ་བཞག་སོང་གནོད་དགོས་བར་དེ་བཤད་སྲོལ་ཞུས་འདྲ། སྐད་ཆ་དེ་འདུག་གོ་ཡོང་དུས་པ་ང་ལྷང་ཏང་སྟོན་པ་བཅོམ་ལྡན་འདས་ཚིག་གཅིག་པ་དྲན་སོང་། དངོས་འབྲེལ་དྲང་འབྲེལ་རེད་ཤག་ད་དེ། ཚིག་དེ་ཡིན་ན་དེ་འདྲ་ཞིག་འདུག་དགེ་སློང་དག་དང་མཁས་རྣམས་ཀྱིས། གསེར་ལྕགས་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ལ་གུས་ཕྱིར་མིན། བླང་བར་བྱ་ལ་གུས་ཕྱིར་མིན། སྐྱོབ་སྐྱོབ་ཚིག་དེ་ཅི་ན་སང་ལས་ཧོར་ལྟ་ན་ད་བླང་བར་བྱ་ལ་གུས་ཕྱིར་མིན། བླང་བ་ང་རང་ཚོའི་ཉམས་ལེན་དང་སློབ་སྦྱོང་བྱས་མི་འདུག་ཅིག་གི་ཕྱག་ཆེན་པོའི་འདྲ་པི་ཀའི་ཀ་འདི་བཞག་བཞག་འདུག་ཅི་མེད། ད་དེ་དངོས་འབྲེལ་དྲང་འབྲེལ་སྟོན་པ་བཅོམ་ལྡན་གསུམ་འདི་དག་རེད་བསམ་བྱུང་། ཨ་ཉ་ཨ་ཅག་ལ་འདྲ་ཞེན་ཉག་གོ་བ་མ་རེད་བ་མི་ང་ཨ་འདྲ། ཨ་ཅག་ང་ཨ་འདྲ་ཚུར་ངོ་ཞེ་པོ་འདྲ་ཤེས་ངོ་མ་ལ་ཉེ་ག་ལས་ཕ་ངོ་ཤེས་ངོ་མ་ལ་ཡང་བྱེའུ་ཤོབ་ཤ་ཁ་ཅན་སྐད་ཆ་མ་ན་སྐྱོན་དང་ཟེར་རྒྱུ་མ་ན་ནད་བྱས་རང་། ཨ་ནི་དེ་ལས་འོ་རེད་ད་ཨ་ཅག་དེ་ཁ་འདི་འགྲིག་ཤ་ནས་ཡག་པོ་བ་རེད་ཟེར་ཁ་བྱས་མི་འདུག་ཅིག་གིས་ཡང་འདྲ་མ་དེ་ཉམས་ལེན་བྱས་ན་ཟེར་འདྲ་ཇུས་གཏོགས་ཚ་པོ་འདྲ་ད་བྱས་མེད། དེའི་ཐད་ལ་ཡང་ང་རང་ཚོ་མི་འཇིག་རྟེན་འགྲོ་སྟངས་ལ་བྱེད་པ་ཆ་ཤ་མི་གི་ཚུགས་ལོ་འདྲ་ཚུགས་རང་། ཇུས་གཏོགས། སྟར་ཀ་ཁམ་བུ་ཟེར་ག་ཅན། ཨེ་ཁ་ཁ་ཤོར་བ། དེ་ལས་དེ་དུས་ཙམ་པ་ཁ་ཁ་ར་དེ་ནས་ཁ་ཆུ་ཉུང་མགོ་གུ་དང་ལུང་བུ་མེད། ཡིན་ནའི་རེད་ང་དངོས་འབྲེལ་དྲང་འབྲེལ་སེམས་ནང་སྐྱེ་ཞིག་འོ་དེ་བསམ་ཞིག་དུམ་དུམ་ལས་ནས་ཚིག་ནང་བཞིན་ང་རང་ཚོ་བླང་བར་བྱ་ལ་གུས་ཕྱིར་མིན་སོང་དངོས་འབྲེལ་དྲང་འབྲེལ་རེད་འདུག་འོ་ཡ། ཨ་ནི་ལྷན་རྒྱས། ཤུ་ཤུ། ཁོ་ན་ཚོ་པར་དེ་གཅིག་གཟིགས་ན་ད། དེ་ན་ཡིན་པ་ཆ་བཞག་སོང་པར་དང་པོ་དེ། མི་གཉིས་ཀ་བུང་བུ་གང་འཛེག་དུས་ཙམ་པ་གཟུགས་མི་ཆ་ཚང་གི་འོ་ཙི་མི་དེ་གཉིས་འདུག་ལ། གཉིས་ཀ་གི་བུང་བུ་གང་འཛེག་འདུག་བ། ཡང་པར་གཉིས་པ་དེ་ཡིན་པ་ཆ་བཞག་སོང་ན། བུ་མོ་དེ་གི་གོམ་མགྱོགས་བུ་དེ་གི་འཛེག་དུས་ཙམ་པ་ཡང་གཟུགས་མི་ཚོ། བུ་དེ་སྒེར་སེམས་ཚ་ལ་ཨ་ཅེ་གོམ་རྒྱག་རྒྱུ་ཁོར་བུང་བུ་གང་འཛེག་ཡང་། བུ་མོ་དེ་གི་བུང་བུ་གང་འཛེག་ཁོ། གོམ་པ་རྒྱབ་དུས་ཙམ་པ་ཡང་གཟུགས་མི་འདུག་ད། འོ་ཙི། ཁོང་ལྐུགས་ལ་ཨ་ཅེ་བུང་གང་བཞག་ཡང་གཞུག་ཤུལ་པར་གཞུག་ཤུལ་དེ། ཁོ་གཉིས་གཉིས་ཀ་གོམ་པ་རྒྱབ་བུང་གོའི་གོམ་རྒྱབ་དུས་ཙམ་པ་ཡང་གཟུགས་མི་འདུག་ད། འོ་ཙི། ལྐུགས་ལ་བོང་གུས་ནི་མ་ཞོན་བྱས། དེ་ཡིན་དུས་ཙམ་པ་ང་རང་ཚོ་དུས་རྒྱུན་འཚོ་བའི་ཁྲོད་ལ་གཟུགས་ལ་བྱས་ཉེས་མི་ཆོག་ཏོ་རེད། ང་རང་ཚོ་མིན་གཅིག་མིན་གཅིག་མི་གས་བཤད་པ་དེ་ཏག་ཏག་འགྲོ་གི་དེ་ནི་བས་ཨེ་འདྲས་ད་ལྟ་བོང་རྩ་ཡ་དེ་ཡི་ས་ཞིག་ཏུ་ཨང་། དེ་ཡིན་དུས་ང་རང་སོ་སོའི་སོ་སོའི་འཚོ་བ་ཡོད་དུས་ཙམ་པ་ཁ་ཐུག་ཁ་ཐུག་སྐྱེལ་མི་འདུག་ཅིག་གཟུགས་མི་ལ་འདྲས་ཞབས་ཞབས་ལྟ་ཡི་མི་འདུག་གང་ཡིན་ཅེས་སོང་ན་མི་ནི་ཤིང་ཏོག་ཨ་མ་བཞིན། མི་ཡི་དཀྱིལ་ལ་མི་ཞིག་ཡོད་ཅེས་པ་མི་སྣ་མི་སྣ་ཚོ་ཡོད་དུས་ཙམ་པ་ཨ་ནི་གལ་སྲིད་མིའི་ཁ་ད་ཁ་ཐུག་ཁ་ཐུག་ཕྱིན་པ་ཆ་བཞག་སོང་ན། ང་རང་བོད་ཀྱི་གཏམ་དཔེ་ཅིག་ཡོད་རེད། ལྕམ་སྐུ་ཞབས་འགྲོ་སྟངས་མི་ཤེས། བུ་མོ་ང་རའི་འགྲོ་ས་ཤོར་ཟེར་ཤོར་རེད། དེ་ཡིས་ང་སོ་སོའི་བསམ་ཚུལ་ཙམ་ཞིག་ཡིན་འདུག་འོ་ཡ། ཨ་ནི་སྐད་ཆ་མང་ན་སྐྱོན་དང་ཟ་རྒྱུ་མང་ན་ནད་བྱེད་པ་རེད། ཨ་ནི་གཞུག་ཤོས་དེ་ཁོ་ན་ཚོ། ང་ང་ནོར་བུ་རེད། ཁོང་ཁོང་བཀྲ་ཤིས་རེད། ཁོང་ཁོང་སྒྲོལ་མ་རེད། དེ་གི་གང་ཁ་ཁ་རེད་བ། འོ་ཡ། ཨ་ལིང་གས། ཤོ་ཤོ། གོམས་གཤིས་འདི་དག་ཡིན་ན་མཆིན་པར་གནོད་པ་ཆེན་པོ་འདུག་ད་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན་གཉིད་ཀྱིས་མི་འདང་བ་དང་། གཉིས་པ་དེ་ཡིན་ན་ཞོགས་པ་མལ་ལས་ལངས་རྗེས་དུས་ལྟར་གཅིན་པ་མི་གཏོང་བ། གསུམ་པ་དེ་ཡིན་ན་བག་མེད་དུ་བཟའ་བཏུང་བསྟེན་པ་དང་། བཞི་པ་དེ་ཡིན་ན་ཞོགས་ཇ་མི་བཏུང་བ། ལྔ་པ་དེ་ཡིན་ན་སྨན་ཟས་དྲགས་པ་དང་། དྲུག་པ་དེ་ཡིན་ན་བཟོ་སྣོན་གྱི་བཟའ་བཏུང་བསྟེན་པ། བདུན་པ་དེ་ཡིན་ན་སྣུམ་ཟས་ཀྱི་ཟས་རིགས་བསྟེན་ཆེ་བ་དང་། བརྒྱད་པ་དེ་ཡིན་ན་མ་ཚོས་པ་དང་ཚིག་པའི་རིགས་ཀྱི་བཟའ་བཏུང་བསྟེན་པ། དགུ་པ་དེ་ཡིན་ན་ཆང་དང་བཏུང་བྱ་མངར་མོའི་རིགས་བསྟེན་ཆེ་བ་བཅས།